ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་ཆེན་སྲུང་བརྩི་དང་འབྲེལ་ནས། ཉིན་གཉིས་པའི་མཛད་རིམ་ནང་ལ་ཡ། ཟློས་གར་ཚོགས་པའི་ཚོགས་ཁང་གསར་པ་དབུ་འབྱེད་རབ་གནས་ཀྱི་སླད་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་སོང་། སྐབས་དེའི་དུས་སུ་བོད་ཀྱི་ཟློས་གར་ཚོགས་པའི་སློབ་ཟུར་དང་དགེ་རྒན་ལས་བྱེད་རྣམས་ལ་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་ཆེན་སྲུང་བརྩི་དང་འབྲེལ། ཚོགས་པ་དེས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དེ་རིང་ཕྱི་ཟླ་10་པའི་ཚེས་29་ཉིན་གྱི་ཞོགས་པ་ཆུ་ཚོད་9་པ་ཡོལ་ཙམ་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་དེ། བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་པ། བོད་ཀྱི་གར་གླུའི་རིག་རྩལ་ཁང་དབུ་འབྱེད་རབ་གནས་བཀའ་དྲིན་བསྐྱངས་གནང་མཛད་སོང་། ཚོགས་ཁང་གསར་པའི་དབུ་འབྱེད་མཛད་སྒོའི་ཐོག་༸གོང་ས་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། གཞན་ཡང་བོད་ཀྱི་ཟློས་གར་ཚོགས་པའི་སློབ་ཟུར་དང་དགེ་ལས་སློབ་ཕྲུག་ས་གནས་མི་མང་བཅས་འདུ་འཛོམས་གནང་སོང་བ་དང་། སྐབས་དེར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལྷན་ཚོགས་ནས་༸གོང་ས་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་བརྒྱུད། བོད་ཀྱི་ཟློས་གར་ཚོགས་པའི་དབུས་ལས་ཟུར་ཐུན་མོང་ནས་བཀའ་དྲིན་རྗེས་སུ་དྲན་པའི་ཐོག་སྐུ་རྒྱུ་རིན་ཆེན་སྣ་ཚོགས་ལས་གྲུབ་པའི་དཔལ་ཕྱག་ན་རྡོ་རྗེའི་སྤྲུལ་པར་གྲགས་པ། གསང་བདག་རྔོན་པའི་སྣང་བརྙན་ངོ་མཚར་ཅན་ཞིག་གཟེངས་རྟགས་སུ་འབུལ་ལམ་ཞུས་སོང་བ་མ་ཟད། བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ལྗགས་རྩོམ་གནང་བའི་བསྟོད་དབྱངས་ཤིག་བོད་ཀྱི་ཟློས་གར་ཚོགས་པའི་བྲོ་བ་རྣམས་ནས་མཆོད་པའི་བསྟོད་དབྱངས་སུ་འབུལ་ལམ་ཞུས་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། མགོན་པོ་མཆོག་སྐུ་ན་ཆུང་དུས་སུ་ལྷ་མོ་འཁྲབ་མྱོང་ཡོད་ཅེས་ཐུགས་དྲན་གསོ་གནང་བའི་བརྒྱུད། ཞབས་བྲོ་འཁྲབ་རྒྱུ་ནི་རྒྱ་རིགས་ཚོས་བོད་ཀྱི་ཞབས་བྲོ་འཁྲབ་ཐུབ་ཀྱི་ཡོད་ནའང་། བོད་ཀྱི་རྣམ་ཐར་གཏོང་རྒྱུའི་ལམ་ལུགས་དེ་བོད་ཀྱི་ཐུན་མོང་མ་ཡིན་པ་ཞིག་ཡིན་པ་ལས། རྒྱ་རིགས་ཚོའི་ཁྲོད་ནས་བོད་ཀྱི་རྣམ་ཐར་གཏོང་མཁན་ཞིག་མཐོང་རྒྱུ་མེད་པ་དང་། སུས་ཀྱང་ལད་མོ་བྱེད་མ་ཐུབ་པ་དེ་དགེ་མཚན་ཆེན་པོ་ཞིག་ཡིན་པ་བཀའ་གནང་བ་དང་སྦྲགས། བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་བོད་ཀྱི་རིག་གཞུང་གི་ཆ་ཤས་ཤིག་ཡིན་པ་དང་། ད་བར་ཧུར་ཐག་གནང་ཡོད་པ་མ་ཟད། མི་རབས་གསར་པ་ཚོས་མུ་མཐུད་རྒྱུན་སྐྱོང་གནང་བཞིན་པ་ལ་ཡི་རང་བསྔགས་བརྗོད་མཛད་སོང་། ད་ལྟ་བར་དུ་རྒྱ་རིགས་ནང་ནས་བོད་པའི་རྣམ་ཐར་བཏང་མཁན་ཧ་ལམ་མཐོང་མ་མྱོང་ང་། དེ་མི་འདུག་ག་དེ་ཕལ་ཆེར་བོད་པ་རང་མ་གཏོགས་ཡོང་མེད་པའི་བཟོ་ཞིག་འདུག་དེ་ང་ཚོ་བོད་པ་རང་གི་ཐུན་མོང་ཡིན་པ་ཞིག་ཆགས་ཀྱི་ཡོད་པའི་བཟོ་ཞིག་འདུག་བྱས་ཙང་ཀ་དེ་བོད་པའི་རྣམ་ཐར་མི་གཞས་དང་རྣམ་ཐར། ཨ་ནི་རྣམ་ཐར་འདི་ཕལ་ཆེར་སུ་གཅིག་གིས་ལད་ཟློས་བྱེད་མ་ཐུབ་མཁན་ཅིག་ཡོད་པ་ཡིན་དུས་ཡང་ཁོའི་ཡང་དགེ་མཚན་ཞིག་རེད་ད་ཤེས་སོང་ང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་ལ་སངས་རྒྱས་པའི་བསྟན་པ་དེ་མུ་སྟེགས་བསྟན་པ་དང་འདྲེས་པ་ལྟ་བུ་ཡོད་ནའང་། ཕྱིས་སུ་བོད་ལ་དུས་འགྱུར་བྱུང་ནས་བཙན་བྱོལ་ལ་སླེབས་པའི་རྗེས་སུ། རྒྱལ་སྤྱིའི་ཁྲོད་བོད་ཀྱི་སངས་རྒྱས་པའི་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཞིག་ཡིན་པ་གསུང་མཁན་ཇེ་མང་དུ་ཕྱིན་ཡོད་པ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་ལ་རྒྱལ་སྤྱིའི་ཁྲོད་མཐོང་དང་དོ་སྣང་ཆེན་པོ་སླེབས་པ་ནི། བཙན་བྱོལ་ལ་སླེབས་པའི་བྱས་རྗེས་ཤིག་ཡིན་པ་བཀའ་གནང་བ་དང་འབྲེལ། ཅི་སྟེ་བཙན་བྱོལ་བ་ཞིག་མ་ཆགས་པ་ཡིན་ན། སྔར་གྱི་ལམ་ལུགས་ལ་རང་སོར་ལྷག་པ་ལས། བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པའི་ལྟ་གྲུབ་རྣམས་རྒྱལ་སྤྱིའི་ཁྲོད་སྟོན་ཐུབ་མཁན་ཞིག་མིན་སྟབས། བཙན་བྱོལ་བ་ཞིག་ཆགས་པ་དེས་རྐྱེན་ངན་གྲོགས་ལ་ཆགས་པ་ཞིག་ཡིན་པ་བཀའ་གནང་སོང་། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་བཙན་བྱོལ་བ་ཆགས་མེད་པ་བྱས། བོད་ལ་མུ་མཐུད་བསྡད་ཡོད་ན་ང་རང་ཚོའི་སྔར་ལམ་ཁོ་རང་དུ་ཕྱིན་བྱས། ང་ཚོ་བོད་ལ་ནམ་རྒྱུན་ཁ་རྒྱུན་ལ་ཁོ་རང་སྔར་མེད་གསར་སྤྲོས་ཟེར་ན་སྡུག་ཅག་ཤ་ཚིག་གོ་རེད། བྱས་ཙང་སྔར་ལམ་ཁོ་རང་དུ་འགྲོ་བསྡད་ཡ་ཅིག་ཟེར་དེ་འདྲ་ཡིན་དུས། སྔར་ལམ་ལྟར་ལམ་དུ་ལུགས་སྲོལ་རྩིས་བྱེད་ཀྱི་འདུག་སུ་འགྲོ་བསྡད་ཡ་རེད། མུ་མཐུད་ཕྱིན་བསྡད་ཡོད་ན། བོད་ཀྱི་ཆོས་དང་རིག་གཞུང་ལྟ་གྲུབ་འདི་གྱད་འདི་འཛམ་བུ་གླིང་འདི་སྒང་ལ་སྟོན་ཐུབ་ཡ་ཅིག་ཡོང་ཡ་ཡོད་མ་རེད། ད་ང་ཚོ་བཙན་བྱོལ་ཆགས་པ་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་སེམས་སྐྱོ་པོ་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་རྐྱེན་ངན་གྲོགས་ལ་ཤར་བ་རེད། འཛམ་བུ་གླིང་རང་དབང་ལུང་པའི་ནང་ལོགས་ད་ང་ཚོ་ཅིག་ད་ཅིག་ང་ཚོ་བོད་པའི་ཅིག་ཆོས་དང་རིག་གཞུང་གི་ཐོག་ནས་ཅིག་ནུས་པ་རུ་ཡོད་བསྡད་པ་དེ་ ད་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ང་ཚོ་བསྟན་ཐུབ་ཡ་ཅིག་ད་བྱུང་བསྡད་ཡོད་རེད། ད་དུང་མགོན་པོ་གང་ཉིད་མཆོག་གིས་བོད་ཀྱི་འཐབ་རྩོད་ཀྱི་ནུས་པ་དེ་བདེན་པ་ལ་བརྟེན་ནས་ཡོད་པ་ལས། རྒྱ་ནག་དེ་བཞིན་གོ་མཚོན་ལ་བརྟེན་ནས་ཡོད་པ་བཀའ་གནང་བ་དང་འབྲེལ། འཛམ་བུ་གླིང་གི་ལོ་རྒྱུས་ཁྲོད་གོ་མཚོན་གྱི་ནུས་པ་དེ་མཐར་འཁྱོལ་གྱི་མེད་པ་དང་། བདེན་པའི་ནུས་པ་དེ་དུས་རྟག་ཏུ་སེལ་གྱི་ཡོད་པ་ལྟར། བོད་ལྟ་བུ་དཔུང་སྟོབས་ཀྱི་ཆ་ནས་རྒྱ་ནག་ལ་ཁ་གཏད་བཅག་ཐུབ་ངེས་མིན་ནའང་། བདེན་པའི་ནུས་པ་དེས་བོད་ཀྱི་བདེན་མཐའ་སེལ་ངེས་ཡིན་པ་བཀའ་གནང་སོང་། གུང་ཁྲན་ཏང་དང་ང་ཚོ་འཐབ་རྩོད་བྱེད་བསྡད་ཡ་དེ། ང་ཚོའི་འཐབ་རྩོད་བྱེད་ཡག་གི་ནུས་པ་དེ་བདེན་པ་ལ་བརྟེན་ཏེ་ཡོད་རེད། རྒྱ་གུང་ཁྲན་ཏང་གི་གོ་མཚོན་ལ་བརྟེན་ཏེ་ཡོད་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་གི་ལོ་རྒྱུས་ཁོ་རང་ལྟོས་དང་། ཅིག་གོ་མཚོན་གྱི་འོག་ནས་མནན་བཞག་པ་དེ་ནམ་ཕུགས་ཁུངས་འཁྱོལ་ཡོད་མ་རེད། བདེན་པའི་ནུས་པ་དེ་ག་དུས་ཡིན་ཟེར་བསྡད་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་དཔུང་སྟོབས་ཀྱི་ཆ་ནས་རྒྱ་ལ་ཁ་གཏད་བཅག་ཡོད་མ་རེད་དེ། ཡིན་ནའི་ང་ཚོ་བདེན་པའི་ནུས་པ་དེ་གིས་ཏན་ཏན་ང་ཚོ་བདེན་པའི་རྩ་སེལ་ཐུབ་ཡ་ཅིག་ཏན་ཏན་ཡོད་རེད། དེ་བཞིན་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་ལོ་ངོ་60་འཁོར་བའི་དུས་ཆེན་སྲུང་བརྩི་ཞུ་རྒྱུ་བྱུང་བ་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་། མི་ཐོག་རྒན་པ་ཚོས་སྐུ་ལས་བསྐྱོན་པ་ལས་བྱུང་བ་ཞིག་ཡིན་པ་དང་། ལྷག་པར་དུ་བོད་པའི་སློབ་གྲྭ་ཁག་གི་ནང་དུ་བོད་ཕྲུག་ཚོས་བོད་པའི་གཞས་དང་ཞབས་བྲོ་འཁྲབ་ཀྱི་ཡོད་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཟློས་གར་ཟུར་པ་རྣམས་ནས་ཀྱང་བོད་ཀྱི་རིག་གཞུང་ཁྱབ་སྤེལ་གནང་ནས། རྒྱལ་སྤྱིའི་ཁྲོད་ངོམ་སུ་ཆོག་པ་བྱུང་བ་ནི། མགོན་པོ་གང་ཉིད་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གྲུབ་འབྲས་སྨིན་པ་ཞིག་ཡིན་པ་གསུངས་སོང་། བོད་ནང་ལ་ཡིན་པ་ཡིན་ན་བོད་རྒྱ་དེ་བསྒྱུར་ཡ་འབད་བརྩོན་བྱེད་དགོས་རེད། བོད་མི་རྒྱ་མི་བཟོ་ཡ་འབད་བརྩོན་བྱེད་དགོས་རེད་དེ། བཙན་བྱོལ་ནང་ལ་ང་ཚོའི་གི་ཐོག་མ་སྲོལ་རྒྱུན་གྱི་ལམ་ལུགས་ཀྱི་སྒྱུ་རྩལ་དང་རིག་གཞུང་སྲུང་སྐྱོབ་མ་ཚད་དར་སྤེལ་གནང་ཐུབ་པ་འདི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་རྣམ་པ་ཚང་མས་ཀྱི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་ཡིན་དུས་སྐབས་ལ། ད་ལན་ལོ་60་གི་མཛད་སྒོ་འདི་ནས་ཡང་རླབས་ཆེན་གྱི་མཛད་འཕྲིན་ཅིག་རེད། འདི་སོང་ཙང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་ཤག་ཚབ་བྱས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཟློས་གར་འདི་ནང་ལ་ད་ང་ཚོ་སྔོན་མ་ཆུང་ཆུང་སྒང་ནས་ང་ལོ་9་ནས་བསྡད་བསྡད་པ་རེད། ལོ་9་ནས་ཕལ་ཆེར་ལོ་17་ཙམ་བསྡད་པ་རེད། ད་དེ་ནང་རུ་ཆགས། ད་དེ་ནས་ནང་ནས་མར་ཁ་བྲལ་བྱས་ད་ལོ་ཡང་30་40་ཕྱིན་ཚར་རེད། དེ་འདྲ་བྱས་ཙང་ད་རེས་ཚུར་སླེབས་ནས་ང་ཚོ་མི་རྒན་པ་ཚོ་ཐུག་ཨ་ནི་ཚོགས་སྡེ་ད་རེས་ལོ་60་འཁོར་བྱས་བྱས་ད་ཚོར་བ་རྦད་དེ་གཞན་དང་མ་འདྲ་ཅིག་གི་རང་བཞིན་གྱི་ཡོང་བསྡད་ཀྱི་རེད་ལ་ཡོང་གི་འདུག་ཨ་ནི་སྔོན་མ་ཁོང་ཚོ་རྒན་པ་ཚོ་དྲན་པ་བྱས། ཨ་ནི་ད་རེས་དམིགས་བསལ་སྐུ་མདུན་བཀའ་སློབ་ནང་ལ་ཡ་ད་ད་ལྟ་བར་དུ་སྔོན་མ་ཟློས་གར་དང་པོ་འགོ་བཙུགས་དུས་ནས་སྐུ་མདུན་དེ་ཆིབས་བསྒྱུར་གནང་བྱས་ཟློས་གར་རང་ཡང་སེ་ཞུས་གནང་གི་རེད། འདི་དུས་ཙམ་པ་ལ་རྒན་པ་ཚོ་ལ་ཁྱེད་རང་ཚོ་ད་ལྟ་དཀའ་ངལ་ཡོད་རེད། དེ་ནས་དཀའ་ངལ་སངས་འགྲོ་གི་རེད། ཡག་པོ་བྱེད་ཤོག་གསུངས། ད་ད་ལྟ་ལོ་60་གཞུག་གུ་ལ་འདི་བར་དུ་ང་ཚོ་ཨོ་ཙི་བྱས་ཡོད་རེད། ད་ཡིན་ནའི་ད་ལྟའི་སེམས་ཤུགས་མ་ཆག་བྱས་མུ་མཐུད་བྱེད་གསུངས་ཏེ། ད་བཀའ་སློབ་དེ་ཚོ་བཀའ་སློབ་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད། བཙན་བྱོལ་བ་ལ་ཆ་འདི་ནས་ཡིན་དུས་དཔེ་སེམས་ལ་དགའ་པོ་དང་ག་ཚོད་རེད། རྗེས་སུ་ཡི་རང་བྱུང་སོང་། ད་རིང་འདུག་སེ་བྱས་ནས་མཛད་སྒོ་དང་པོ་དེ་རེད། ཨ་ནི་མཛད་སྒོ་དང་པོ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བྱས། ཨ་ནི་ད་ག་ནང་བཞིན་གྱི་སྲིད་སྐྱོང་གཙོས་པའི་ཨ་ནི་འདུག་སེ་མང་པོ་ཅིག་ཕེབས་ཤག་ཨ་ནི་ང་རང་ཚོ་ཟློས་གར་རྙིང་པ་གིས་འདུག་སེ་མཇལ་གྱི་གོ་སྐབས་རག་སོང་། བྱས་ཙང་ཨ་ནི་ང་རང་སྔོན་མ་ང་རང་ཟློས་གར་ལ་འདུག་སེ་བྱས་ནས་སློབ་སྦྱོང་བྱས་ནས་བསྡད་ཡིན་དུས་ཙམ་པ་ལ། ཨ་ནི་ཟློས་གར་བྲོ་པ་རྙིང་པ་མང་པོ་འདུག་སེ་ཐུག་དུས་ཙམ་པ་ལ་ང་ཧ་ལས་པའི་དགའ་པོ་བྱུང་སོང་། ང་རང་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ངའི་མིང་ལ་ཡ་ཐུབ་བསྟན་བསམ་གྲུབ་ཟེར་གྱི་ཡོད། ད་སྔོན་མ་ཟློས་གར་ཚོགས་མི་རེད། ད་དེ་ཤག་ད་ལྟ་ཁེ་ན་ཌ་མོན་ཊི་རིལ་བསྡད་ཀྱི་ཡོད། ད་རིང་དེ་ཟློས་གར་ད་ཟློས་གར་ཚུགས་ལོ་60་ཕྱིན་པའི་རྟེན་འབྲེལ་དེ་ཡ་བཅར་བ་ཡིན། ང་ཚོ་ཡོད་པའི་སྐབས་དེ་བ་ཟློས་གར་ཚོགས་མི་65་ཙམ་མེད་འགྲོ་རེད་པ། ཡིན་ནའི་ཆུ་ཀ་ལ་གཅིག་ལས་ཡོད་མ་རེད། ཆུ་ཀ་ལ་གཅིག་པུ་ཡོད་བསྡད་ཡོད་རེད། ཚང་མ་ཡ་གི་བེད་སྤྱོད་བྱས་བྱས་བྱས་བསྡད་དགོས་རེད། ཨ་ནི་ཁ་ལག་བཟོ་ཡ་ཡིན་ནའི་ཐབ་ཚང་ནས་ཆུ་ལེན་ག་འགྲོ་དགོས་ནས་ཆུ་ཀ་ལ་གཅིག་མི་65། ཨ་ནི་འདི་དུས་མཐུན་རྐྱེན་དང་གང་ཅིའི་ཐོག་ནས་ཞེ་དྲག་ཁག་པོ་རེད། ད་ཡིན་ནའི་ཚང་མ་བསྡད་པའི་གར་སོང་རེད། ད་སྣང་བ་སྐྱིད་པོ་ཞེ་དྲག་རེད། སྣང་བ་སྐྱིད་པོ་བྱས་ཚང་མ་འཆམ་པོ། ད་ད་ལྟ་ད་རིང་ཕེབས་པའི་ཁ་ཅིག་འགའ་ཤས་ཅིག་དགུང་ལོ་དེ་བ་80འི་ནང་ཕེབས་དེ་འདྲ་འདུག་བ། བྱས་ཙང་ཞེ་དྲག་དགའ་པོ་བྱུང་སོང་། ངའི་མིང་ལ་སྐལ་བཟང་ཆོས་སྐྱིད་ཟེར་གྱི་ཡོད། ཨ་ནི་ང་རྡ་རམ་ས་ལ་བསྡད་ཀྱི་ཡོད། ཨ་ནི་ངའི་སྔོན་མ་ཟློས་གར་རྙིང་པ་ཡིན། ཚོགས་མི་རྙིང་པ་དེ་ཚོ་ད་སོ་སོའི་སྤུན་ཀྱག་ལས་ལྷག་ཙམ་ཅིག་ད་ཕར་ཚུར་ཞལ་འཚོ། ཨ་ནི་ཅིག་མང་པོ་ཅིག་གཤིབ་ཡོད་ཙང་ད་རྦད་དེ་ངོ་ཡག་པོ་ཞེ་པོ་ཅིག་ཤེས་བྱས། ཨ་ནི་ག་རེ་ཡིན་ནའི་སོ་སོ་སྤུན་ཀྱག་ལས་ལྷག་ཙམ་འདྲ་པོ་ཅིག་དངོས་གནས། ཨ་ནི་དེ་འདྲའི་ཁོ་ན་ཚོ་དེ་གའི་མཇལ་བྱུང་བ་དེ་ཨ་ནི་དངོས་གནས་སེམས་ནང་ལ་ད་སྐྱིད་པོ་ཞེ་པོ་ཅིག་ཚོར་སྣང་དཔེ་སྐྱིད་པོ་བྱུང་། ཁོང་ཚོ་གསར་པ་དེ་ཚོ་ཐུག་ལོ་ཆུང་བ་དེ་ཚོ་ལ་ཡ་ངོ་སྤྲོད་བྱས། ཡང་ཁོང་ཚོ་སེམས་ཤུགས་རུ་སྤར་ཡ་ད་ཅིག་ཡོད་རེད་བ། ང་ཚོ་ཡར་རྒྱས་བཏང་ཡ་དེ་འདྲ་ཐོག་ལ་ཡ་སྐད་ཆ་བཤད་ཡ་གོ་སྐབས་རག་གི་རེད་བསམ་གྱི་འདུག་ལགས། ཟློས་གར་གྱི་འདུག་སེ་བྱས་ནས་ང་ཚོ་ཕྱོགས་མཐའ་ཁག་ཡོང་མཁན་རེད། སུ་ཡིན་ནའི་ང་ཚོ་ཟློས་གར་ཨེགས་ཁྲིད་པ་དེ་ཚོ་ལ་འདུག་སེ་བྱས་ནས་མཉམ་ཞུགས་གནང་ཡ་གི་གོ་སྐབས་གནང་ཤག་ཨ་ནི་འདི་ལ་ཡ་ང་རང་ལྷ་གཞུང་གཟུགས་ཀྱི་ཉི་མ་འདུག་སེ་བྱས་ནས་ཐུང་ཐུང་ཅིག་ཐུང་བ་དེ་འཁྲབ་གནང་ཡ་རེད་ཤག་འདི་ལ་ཡ་ང་རང་འདུག་སེ་བྱས་ནས་གཟུགས་ཉི་མ་གི་འཁྲབ་ཡ་གི་གོ་སྐབས་རག་སོང་། ཧ་ལས་པའི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ད་ག་ནང་བཞིན་གྱི་གཞས་དང་འདུག་སེ་བཏང་ཡ་དེ་འདྲས་ཁ་ཤས་ཅིག་གོ་སྐབས་རག་གི་རེད་བསམ་གྱི་འདུག